ཟླ་བ་འདིའི་ཕྱི་ཚེས་15ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་དགའ་ལྡན་དང་འབྲས་སྤུངས་གཉིས་ནས་གནས་བརྟན་བགྲེས་སོང་35དང་དེ་བཞིན་རྒན་གསོ་ཁང་དང་ས་གནས་བོད་མི་དགུང་ལོ་80ཡན་ཆད་ཀྱི་བགྲེས་སོང་དང་རོགས་པ་སོགས་ཁྱོན་མི་གྲངས་104དང་། གཞན་ལུས་སེམས་གཉིས་ལ་དཀའ་ངལ་ཡོད་པའི་ནད་པ་20བཅས། ཁྱོན་འདོད་རྒུ་གླིང་གཞིས་ཁོངས་ནས་མི་གྲངས་159གཙོ་བོ་བྱས་པའི་ཕྱི་ནང་དད་ལྡན་པ་400ཙམ་ཞིག་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཅིང་མཇལ་ཁ་གྲུབ་རྗེས། བོད་མི་སྐྱ་སེར་ཁག་ཅིག་ནས་ད་ལན་༸གོང་ས་མཆོག་གི་མཇལ་ཁ་ཐོབ་སྐབས། དགའ་དད་སྤྲོ་གསུམ་གྱི་ཚོར་སྣང་སྔར་དང་མི་འདྲ་བ་བྱུང་ཞིང་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཅིང་། སླར་ཡང་མཇལ་ཁའི་སྐལ་བཟང་གོ་སྐབས་ཐོབ་པ་དང་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྨོན་འདུན་གནང་ཡོད་སྐོར་གསུངས་གནང་བྱུང་། ད་ལྟ་མགོན་རིན་པོ་ཆེ་མཇལ་བ་དེ་དད་པ་དང་གུས་པ། དགའ་སྤྲོ་བསམ་གྱིས་མི་ཁྱབ་པ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་གསོལ་འདེབས་བྱས་ནས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་ཤོག་ཟེར་ཡག་གསོལ་འདེབས་སྨོན་ལམ་རྒྱག་ཡག་སྐལ་བ་བཟང་པོ་བྱུང་སོང་། ད་རེས་ང་སྐྱེས་ནས་བཟུང་ནས་ད་རེས་ནང་བཞིན་ཐོག་རིན་པོ་ཆེ་ནས་དད་པ་དང་གུས་པ། དེ་ནི་དགའ་སྤྲོ་དེ་མ་ཟད་སྐྱེས་མ་ཡིན་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ད་ང་ཚོ་ད་དཔེ་དེ་བསོད་ནམས་ཆེན་པོ་ཟེར་དགོས་རེད། བཀྲ་ལ་ཆེན་པོ་ཟེར་དགོས་རེད། ལོ་80གྱ་གྲངས་སླེབས་ནས་སྐྱབས་མགོན་རིན་པོ་ཆེ་ད་རུང་ང་ཚོ་མཇལ་ཡ་ཡོད། ད་འདི་གི་རྗེས་མ་གི་སྤུ་གུ་འདི་རྒྱ་ལ་སྙེ་མ་སྙེ་མ་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་མ་གཞི་མེད་ན་ད་ཅི་ག་འདྲ་བྱས་འོང་བསམ། སྐྱབས་མགོན་རིན་པོ་ཆེ་དེ་ད་ལྟ་དགུང་ལོ་གཞོན་གཞོན་ཡིན་འགྲོ་བྱས་ན་བསམ་པས། དེ་ཁོ་རེ་མ་ན་གཞན་དག་ང་རང་དཔེ་དེ་སྐྱེ་བ་ཤ་མ་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་སྐྱེས་ཆོག་བསམ། སྨོན་ལམ་གྱི་དབུ་དེ་རང་ཅིག་བརྒྱབ། དེ་མ་ཡིན་སྨོན་ལམ་རྒྱག་ཡ་མི་འདུག་ལ། ད་རེས་ཐེངས་གཉིས་པ་ཡིན། ཞལ་མཇལ་དངོས་གནས་མ་ད་དངོས་སུ་སྐུ་ལོན་པ་མཇལ་བ་དཔེ་ད་མཇལ་མེད་པ་ཅིག་ད་མ་འོངས་པ་ལ་ད་རུང་ལོ་གཉིས་གསུམ་གཞུག་ལ་དེ་འདྲ་མཇལ་ཐུབ་པ་ཅིག་སྐུ་མདུན་གྱི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་གཞིས་བྱེས་མཉམ་འཛོམས་སྐབས་ལ་ཨ་ནི་ཡང་བསྐྱར་ང་ཚོ་མཇལ་བའི་སྨོན་ལམ་ཅིག་རྒྱག་གི་ཡོད། ད་བོད་ལ་ནི་འདི་འདྲ་གི་དུས་སྐབས་ཡོད་མ་རེད། སྐུ་པར་བཞག་ཆོག་གི་མ་རེད། ང་ཚོ་ད་དཔེ་སྐལ་བ་བཟང་པོ། ད་ང་ཚོ་ཧ་མ་ཚ་དྲག་གི་སྐྱོན་འདུག་སྐུ་ངལ་གསོ་ཡས་ཀྱི་དུས་ཚོད་དེ་ལ་བཞུགས་མ་བཅུག་པ་བྱས། འདི་འདྲའི་མཇལ་ཁ་ད་ང་ཚོ་ཞུས་ན་མི་མང་སེམས་པས་མ་བཟོད་ནས་སྐུ་མདུན་དཔེ་ཞི་བ་ཡིན་དུས་ག་ནས་ད་ང་ཚོ་ལ་དུས་སྐབས་གནང་གི་ཡོད་རེད། ད་ང་ཚོ་བཀའ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གོང་ས་མཆོག་ནས་བོད་མིའི་བགྲེས་སོང་དང་ནད་གཅོང་དེ་བཞིན་དེ་དག་གི་རོགས་པ་བཅས་ལ་མཇལ་ཁའི་གོ་སྐབས་གནང་གི་ཡོད་པ་ལྟར། མོན་གྷོ་འདོད་རྒུ་གླིང་ནས་ཡིན་པ་རང་ལོ་10ལ་སོན་པ་བསྟན་འཛིན་ནོར་རྒྱུན་ལགས་སུ། ཁོ་མོའི་སྤོ་ལགས་ཀྱི་རོགས་པའི་མིང་ཐོག་ནས་ཁོང་ལ་མཇལ་ཁ་ཐོབ་སྐབས། དགའ་ཚོར་དང་སྦྲགས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་སོགས་ཀྱི་སྨོན་ལམ་དང་སྦྲགས། དེ་མཚུངས་ཀྱི་རྣམ་ཐར་ཕུལ་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱལ་བ་བསྟན་འཛིན་རྒྱ་ལ་ཚོ་བདག་ལ་ཅི་གསུང་བཀའ་བཞིན་སྒྲུབ་པ་ནི། ལུས་ངག་ཡིད་གསུམ་གུས་པས་འདི་ལུས་ཀ་མཆོད་པ་འབུལ་ཟེར། ཡང་མོན་གྷོ་འདོད་རྒུ་གླིང་གྲོང་སྡེ་བདུན་པ་ནས་ཡིན་པ་ལྷག་པ་ཚེ་རིང་ལགས་ཀྱིས་རང་གི་ཚོང་ལས་དང་ཞིང་ལས་གཉེར་བའི་ཁེ་འབབ་ལས་དངུལ་ཕྲན་བུ་གསོག་འཇོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རྒན་གསོ་ཁང་གི་བོད་མི་བགྲེས་སོང་རྣམས་མཆོད་མཇལ་དང་ས་གནས་ཁག་ཏུ་སྤྲོ་འཆམ་ཁྲིད་པ་སོགས་ཀྱི་དགོས་མཁོའི་ཞབས་ཞུ་ཁག་སྒྲུབ་གནང་གི་ཡོད་པ་ལྟར། ད་ལན་རྒན་གསོ་ཁང་གི་བགྲེས་སོང་རྣམས་ལ་གོང་ས་མཆོག་ཞལ་མཇལ་སྐལ་བཟང་གོ་སྐབས་ཐོབ་ཀྱི་ཡོད་དུས། ཁོང་ནས་བགྲེས་སོང་རྣམས་ལ་འགྲུལ་བཞུད་རླངས་འཁོར་ཉལ་ཁྲི་ཡོད་ཅིང་། མཐུན་རྐྱེན་བཟང་བ་གཉིས་སླེབས་པ་དང་གཞན་ཡང་ཁོང་རྣམ་པར་ཞལ་ལག་དང་སྨན་སོགས་ཀྱི་མཐུན་འགྱུར་གང་ཐུབ་སྦྱར་ཏེ་ཁྲིད་གནང་ཡོད་པ་གསུངས་གནང་བྱུང་། དེ་རིང་འདིར་རྒྱལ་བ་རིན་པོ་ཆེ་ཕེབས་བསྡད་པ་ལ་ཨེ་ནི་ཁོང་ཚོར་མཇལ་ཁ་ཁྲིད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་སེམས་ནས་ཨེ་ནི་ང་རང་བློས་ཐག་ཆོད་ཅིག་ཚོང་རྒྱག་ཡ་གཡུག་ནས་ང་མར་སླེབས་ཡིན། ཨེ་ནི་ས་གནས་འགོ་འཛིན་དང་ལྷོ་སྤྱི་སྐུ་ངོ་ཁོང་ཚོ་གང་ག་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་བ་ལ། ཨེ་ནི་རྒན་གོག་ད་ད་ལྟ་50ཐམ་པ་འདུག 50ཐམ་པ་ནས་རྒན་གོག་གཉིས་ཁོ་རང་གི་བློས་བཅད་ནས་ད་ང་འགྲོ་ཐུབ་ས་མ་རེད་ཟེར་ནས་ཁོ་རང་གིས་ཐག་ཆོད་སོང་། གཞན་དག་ད་མི་ཕལ་ཆེར་15 16ཅིག་ཉལ་ས་ནང་ནས་ཡར་ལངས་ཐུབ་ཀྱི་ཡོད་མ་རེད། ཨེ་ནི་ཝིལ་ཅེར་ནང་དེ་འདྲ་ཁྲིད་འགྲོ་གི་ཡོད་རེད། ཨེ་ནི་ཁོང་ཚོ་གང་ག་ད་དེ་ནས་ང་ཚོ་མིག་བཙུམ་ནས་འགན་ལེན་བྱས་བྱས་བྷས་གཉིས་གླ། ཨེ་ནི་ཁོ་རང་རྣམ་པ་གི་ཟ་ཡ་འཐུང་ཡ་དང་ལས་བྱེད་རྣམ་པ་གི་ཁོང་ཚོ་ལ་གླ་ཆ་སྤྲད་ཡ་དང་ཨེ་ནི་སྨན་རིན་དང་གང་ག་ང་རང་ངོས་ནས་བྱེད་ཀྱི་ཡིན་ཟེར་ནས་ངས་ཕ་ས་གནས་འགོ་འཛིན་དགོངས་པ་ཞུས་ནས་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་དེ་ནས་ང་ཚོ་གོ་སྐབས་དེ་འདྲ་བཟང་པོ་ཅིག་རག་སོང་། འདི་ང་དེ་ཁྲིད་ལེན་ཞུ་ཡ་ཡིན། དེ་མིན་ད་ལན་མཇལ་ཁ་དེའི་ཁོངས་སུ་རྒྱ་གར་ལྷོ་ཕྱོགས་མཱི་སོར་རྫོང་དཔོན་བགྲེས་གཞོན་གཉིས་ཀྱི་ནང་མིས་གཙོས་པའི་རྒྱ་གར་བ་དང་ཕྱི་རྒྱལ་མི་སྣ་ཁག་ཅིག་དང་དེ་བཞིན་ཕྱི་རྒྱལ་གནས་བཞུགས་བོད་རིགས་ཁག་ཅིག་བཅར་གནང་འདུག་ལ། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་སྐུ་ལྷུན་བཞུགས་གནང་ཆེད་ཆེད་ཕེབས་གནང་ཡོད་ཀྱང་། འདི་ཚེས་8་ནས་བཟུང་རེས་གཟའ་ཟླ་བ་དང་ལྷག་པ། དེ་བཞིན་པ་སངས་བཅས་ཉིན་གསུམ་གྱི་རིང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་བགྲེས་སོང་དགུང་ལོ་80་ཡན་ཆད་ཀྱི་མི་མང་དང་། ནད་གཅོང་ལ་སོགས་པ་རྣམས་དང་། དེ་བཞིན་ཕྱི་ནང་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་ལྟར། ད་རིང་མགོན་པོ་གང་ཉིད་ནས་སྦེལ་ཀོབ་པའི་གདན་ས་བཀྲ་ཤིས་ལྷུན་པོར་མང་མཇལ་ཉིན་བཞི་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།